ལའི་ཊིང་ཡོད། ཡག་པོ་རྒྱག་སོང་། མཐོང་སོང་། ཁྱོད་ཚོ་ད་ང་མཐོང་དགོས་ཀྱི་མ་རེད། ལའི་ཊིང་ཡོད། ཡག་པོ་རྒྱག་སོང་། བྱ་བ་ཡིན་དེ་བྱ་བ། ཚང་མ་ལ་བདེ་པོ་ཡིན་གྱི་རེད། ལའིཀ་དེ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། བི་ཌི་ཡོ་འགོ་བཙུགས་པ་དང་གྲ་རེ་གོ་ལ་ཡ། ད་ཁྱོད་རང་ཚོ་ཧ་གོ་གི་པ་རེད་ཡ། དེ་ངས་དེ་ལ་ང་ཚོ་ཀེ་ཧྥེ་བཙུགས་ཡས་ག་ཅིག་སྐད་ཆ་ཅིག་ཡོད་རེད། ཁྱོད་རང་ཚོ་གི་མིང་དེ་འདྲ་མང་པོ་དཔེ་ལབ་ཡོད་རེད་ཡ། དེ་ཚོ་གང་ཚ་ངས་ལྟ་ཚར་ཡོད་རོགས། ངས་རྗེས་ལ་འོ་དེ་ཚོ་མིང་དེ་ཚོ་ཚང་མ་ངས་རྗེས་ལ་ལབ་རོགས། མིང་ཡོད་ཡག་པོ་དེ་འདྲ་འདུག་མིང་ཡོད་ཡག་པོ་དེ་འདྲ། མིང་སྙིང་རྗེ་མོ་དེ་འདྲ། དཔེ་ཧང་སང་ཡག་པོ་དེ་འདྲ་ལབ་ཤག་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། དེ་རིང་ཉི་མ་དཔེ་ཡག་པོ་ཤར་ཤར་རོ། ཁྱོད་རང་ཚོ་སྟོན་ནས་སྟོན་པ་ཡིན་ན། ད་ཡོད་པ་ལ་དེ། ཨ་མ་མ། ཉི་མ་ཨེ་འདྲ་ཚ་བོ་ཤར་འདུག་རོ། འོ་དེ་བྱས་ད་ད་རིང་ག་འདུག་ལབ་ན་ང་ཚོ་བིར་ཐོག་ཁ་ལ་མེ་ལ་བཙུགས་ཤག་ད་ང་ད་ལྟ་མེ་ལ་ལ་གཞན་པ་ནམ་རྒྱུན་ད་འདྲ་ཞེ་དྲག་ཞེ་དྲག་འགྲོ་དགོས་མེད་རོ། ཡིན་ནའི་མེ་ལ་ལ་འགྲོ་བ་ཡིན་ན། ཅ་ལག་འགྲོ་ཡིན་ནའི་རེད། ག་རེ་ཡིན་ནའི་ཅིག་མང་པོ་བཀབ་འགྲོ་ཡིན་ནའི་ག་རེ་སྙིང་རྗེ་མོ་དེ་འདྲ་མཐོང་གི་འདུག་ངས་ཁ་སང་སི་ཊོ་རི་དེ་འདྲ་ནང་མཐོང་སོང་ར། ང་རང་ཚོ་དེ་ག་དེ་བ་ཡེ་རེད། དེ་ངས་ཁོ་རང་ཚོ་གི་ཁ་སང་དེ་འགྲོ་ཤི་ར། ཨ་ནི་སི་ཊོ་རི་དེ་འདྲ་བླུགས་ཤག་ཨ་མ་འདི་ནང་ལོགས་ལ་བཀབ་སྙིང་རྗེ་མོ་དེ་འདྲ་འདུག་ར། ཨ་ནི་ཅ་ལག་གཞན་པ་བི་འདྲ་མི་འདྲ་མང་པོ་ལྟ་ཡ་ཡོད་ས་རེད། ད་འདུག་ལྟ་ར། གཅིག་འགྲོ་ར་མ་གཏོགས་ར་ཡོང་ས་མ་རེད། གཅིག་འགྲོ་དགོས་དུས་གང་གཅིག་འགྲོ་ར། ཅ་ལག་ཡག་པོ་དེ་འདྲ་ཡོད་ཡིན་ན་ཉོ་ཡ་རེད། ག་རེ་བྱེད་དུ་རྗེས་ལ་ཀེ་ཧྥེ་ལ་བེད་སྤྱོད་བྱེད་ཡ་ཡོད་རྒྱུ་འགྲོ། ང་འོ་དེ་ད་ཧན་ཊི་ལབ་ར། ཧན་ཊི་ལབ་ན་ད་འཚོལ་ག་འགྲོ་ཡ་ཅིག་འོ་དེ་བྱེད་ཡ་ཡིན་པ། ད་ལྟ་རོགས་པ་ད་མེད་ཡ། ད་ལྟ་ངའི་རོགས་ཚེ་རིང་ནི་ཁོ་ད་ལྟ་ཀྲའི་ཅོང་འགྲོ་སོང་ཡ། གཞན་པ་ཁོ་ཡིན་པ་ཡར་འགྲོ་དགོས་བསམ་ས། འོ་དེ་འགྲོ་ཅིག་རེད། ད་ཁྱོད་རང་ཚོ་ད་ག་ལེ་ག་ལེ་ད་ཀེ་ཧྥེ་ག་ཅིག་ཅིག་ཡོད་ར། ད་ཟིན་མེད་ག་ཅིག་དེ་ག་ལེ་ག་ལེ་ཇར་ནི་དེ་འགོ་བཙུགས་ཡ་རེད། ཁ་སང་དེ་ཉི་མ་ཕལ་ཆེར་ཉི་མ་གསུམ་ཙམ་རོ་ཆགས་སོང་། ང་རང་ཀོ་ཧྥི་བཟོ་སྟངས་སྦྱངས་བསྡད་ཡོད། སྦྱངས་དང་སྦྱང་བཞིན་པ་ཡིན། ད་ལྟ་སྦྱང་ཡ་དེ་ག་འདྲ་ལབ་ན་སོ་སོ་ང་རོགས་པ་ཅིག་ཡོད་ར་བ་ལ། ཁོ་རང་གི་ཀེ་ཧྥེ་ཆུང་ཆུང་ཅིག་ཡོད་རེད། འོ་དེ་ལ་ང་ད་ལྟ་ང་བའི་མེ་ཤིན་ཆུང་ཆུང་ཅིག་ཡོད་རེད། འོ་དེ་ལ་བཟོ་སྟངས་དེ་སྦྱངས་བསྡད་ཡོད་ར། ནས་ད་ག་ལེ་ག་ལེ་དེ་ད་དུང་ཡག་ག་ཅིག་སྦྱང་ཡ་གི་ཐབས་ཤེས་བྱེད་ཡོད་ར། ཧ་ལ་ཀེ་ཧྥེ་ནང་ལོགས་ལ་མེན་དུ་ཀོ་ཧྥི་གལ་ཆེན་པོ་དཔེ་རེད་ར། ཀོ་ཧྥི་མེ་ཤིན་འདི་ནང་ལོགས་ལ་བེད་སྤྱོད་བྱེད་སྟངས་ག་འདྲ་བྱེད་དགོས་མེད། འོ་དེ་འདྲ་ཅིག་ད་ད་ལྟ་སྦྱང་གི་ཡོད་ར། ད་ལྟ་འདི་ལ་ཡག་ག་ཅིག་སྦྱང་ཡང་ཁྱོད་རང་ཚོ་གལ་སྲིད་དེ་བ་ལ་སྦྱང་ས་ཡག་པོ་དེ་འདྲ་ཡོད་པ་ཡིན་ན་ང་ལ་སྐུ་མཁྱེན་འབྲེལ་བ་བྱེད་རོགས་བྱེད་ར། ང་ཡང་སྦྱང་ཡ་ཡིན་ར། སྦྱང་བྱེད་དེ་ནི་ཡག་པོ་ཅིག་མ་འོངས་པ་ཀེ་ཧྥེ་བྱེད་ར། ད་ལྟ་ཀེ་ཧྥེ་ད་ལྟ་ཅིག་ཟིན་མེད་ར། འོ་དེ་ལ་ཡག་པོ་ཅིག་བེད་སྤྱོད་ཡག་པོ་ཡོང་ཡ་ཅིག་འོ་དེ་འདྲ་ད་ད་ལྟ་ག་ཅིག་ཡིན་ལབ་ན་ཁྱོད་རང་ཚོ་ད་ངའི་ཅིག་ཇར་ནི་དེ་ངའི་ཅིག་ཇར་ནི་ད་ལྟ་ཅིག་ཡོད་ར། ད་ཨ་ཅི་དང་ང་ཚོ་གི་ཇར་ནི་ཅིག་ཡོད་ར། དེ་མཉམ་དུ་འཛུལ་ཞུགས་བྱེད་རོགས་བྱེད་ར། ད་ད་ལྟ་ང་ཅ་ལག་ག་ཅིག་ཡ་ཅ་ལག་ཧན་རེད་ར། ཅ་ལག་འཚོལ་ག་འགྲོ་ཡ་ཡིན་ར། དེ་བི་མེ་ལ་ལ་ཅ་ལག་ཡག་པོ་ར་ར་ད་ཡང་ཁྱོད་རང་ཚོ་ཧ་གོ་ར། ད་དེ་ནི་མང་ཆེ་ཅིག་ཕྱི་རྒྱལ་ཁག་བཞུགས་མཁན་འགྲོ་ཡིན་ན་མང་ཆེ་བ་ཅིག་པུ་ར་རྒྱ་གར་ནས་རང་འགྲོ་རྒྱུ་འགྲོ་ར། ཧ་གོ་མེ་ལ་ག་འདྲ་ཡོད་མེད། ཡིན་ནའི་དེང་སང་མེ་ལ་ཡང་ཅ་ལག་ཡག་པོ་དེ་རུ་ཞུ་སླེབས་འདུག་ད་འོ་དེ་ང་ཧང་སང་ད་ངས་ཡར་འགྲོ་སྟོན་ར། ད་དུས་ལྟར་ད་ཞྭ་མོ་དེ་གྱོན་ཤེས་ར། ག་ལ་ཉི་མ་འདྲ་ཚ་བོ་འདུག་ར། འོ་ཅིན་ད་ཧེལ་མེཊ་ད་གྱོན་འགྲོ་གི་རེད། དེ་ཚོ་གོ་མ་རང་གོ་ར། ད་ཞྭ་མོ་དེ་གྱོན་འགྲོ་ཤག་ར། ཨོ་ཁེ། དེ་སྦག་སྦག་ངས་ཅིག་སྦག་སྦག་ད་རང་ཚོ་སླེབས་ཚར་རེད། ཁ་སང་ནས་ཉི་མ་བཞི་ལྔ་འགྲོ་ཅིག་དེ་སྦག་སྦག་དེ་ཇམ་མུ་ཨེན་ཀ་ཤི་མིར་ལ་འགྲོ་རེད། གུལ་མརག་ལ་ཡ་དེ་ལ་འགྲོ་རེད། ཡིན་ནའི་ང་འགྲོ་ཡོད་མ་རེད་ད། ཡིན་ནའི་ང་འགྲོ་ཡོད་མ་རེད། དེ་དཔའ་མོ་གི་བའིག་ཆུང་བ་ཀུན་དགའ་འགྲོ་རེད། ཁོ་ལ་ངས་དེ་གཡར་ཡིན་པ་སྦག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 ་ག་འདྲ་འདུག་ལས། སྦག་སྦག་དཔེ་ཧང་སང་བཏང་ར་ཡོད་རྒྱུ་བྱུང་སོང་ལ། དེ་ག་རང་རོ། ང་ཚོ་བཏང་གོ་ར་ཡོད་བྲོ་བ་ཆེན་པོ་རེད་ཡ། ད་ཁོ་བཏང་ར་ཡོད་རྒྱུ་བྱུང་སོང་ལ། མ་རེད། ད་འདི་བཏང་ད་ད་ཡར་འགྲོ་ཡ་ད། ཨོ་མེ་ལ་སླེབས་ཚར་ཡིན་རེད། ཚང་པ་རེད་ཚང་པ། ག་རེ་ཚོང་ག་རེ། འདི་གུང་ཚང་པ་ད་ང་འདི་ཕྱི་མ་དེ་འཛུལ་ཚར་ཡིན་པ། ད་བ་ལ་རྩེད་མོ་རྩེ་ཡ་ད་ནི་མང་པོ་འདུག་རྩེད་མོ་རྩེ་ཡ་ད་མེ་གི་དེ་ག་རེ་པ་ནི་པུ་རི་ཟ་ཡ་ད་དེ་ཚོ་རྒྱག་ཚོད་ཞིག་འདུག་རོ་ད་ད། ངེད་ཀྱི་ཀབ་པི་ལེཊ་དེ་ཚོ་ག་པར་ཡོད་ན་ཧ་མི་ཤེས། ཀབ་པི་ལེཊ་དེ་ཚོ་ད་ཚེ་དེ་ཡོད། བིར་མེ་ལ་ཡར་གྱི་ཤུ་འགྲོ་དུ་ད་གི་བིར་མེ་ལ་ཁ་མ་འགྲོ་མར་དུ་ད། ཅ་ལག་དེ་ཚོ་ད་ཙག་ཙིག་གི་ཡོད་ཡག་པོ་ལས་ཤིག་གི། ཁོང་ལ་མི་ག་ཚོད་འདུག་ད་བོད་པ་མི་ཡན་འདྲ་ཡོད་ན། བོད་པ་མི་ཡན་འདྲ་ར་ཡི་མ་ར་ཡང་ཚང་མ་ཁ་འཐོར་བསྡད་པ། ཡང་མི་རེད་ང་ཚོ་དེ་འདི་རེ་རེ་ཚུགས་ལུགས་ལ་ག་འདྲ་མང་པོ་འདུག་མི། ད་ངེད་ཀྱི་ཀབ་པི་ལེཊ་ཚོ་ག་ཡོད་ན་ཧ་གོ་མ་སོང་། ཀབ་པི་ལེཊ་ཚོ། མེན་དང་དེ་ག་རང་ཆེད་དུ་སླེབས་པ་ཀབ་པི་ལེཊ། ག་ཚོ་ཡིན་ཀབ་པི་ལེཊ། ཨ་མ་ཞིམ་ཡག་རེད། ཇི་ལེ་བི། ཇི་ལེ་བི་ཡོད་ཞིམ་ཡག་བཟོས་ཏེ་བཞག་ལ་ཡིན། ག་ཡིན་ན་ཧ་མ་སོང་ཀབ་པི་ལེཊ་ག་ཡིན་ན། ད་ང་ན་ཀེ། འདི་ཟ་ཡ་པུ་ར་དེར་འདུག་ར་དེ་པ་ཀོ་ར། ཨེ་ཝ་བའི་པ་ཀོ་ར། ཇི་ལེ་བི། गरम आ जाओ, आ जाओ, आ जाओ, गर्मा गर्म। गरम गरम। ཨ་མ་ཞིམ་ཡག་ཨ་འདྲ། ཁ་རེ་ཁ་ཚིག་ཁ་རེ་ཟེར། རེད་རེད་ཡ། ཨ་མ་ཞིམ་ཡག་ཁ། ད་དེ་ལྟ་དེ་ཁྱོད་ཚོ་རོ་རྩེད་མོ་རྩེ་དང་འདྲ་མང་པོ་བེ་བེ་ལྕགས་དཀར་འདུག་མང་པོ་ཞུ་ཞུ་འདུག་མཐོང་ད། མི་ག་འདྲ་མཐོང་ད་ད། ད་མེན་ང་རང་ལ་དགོས་ཡ་དེ་རག་མ་སོང་། ད་ལྟ་ཀབ་པི་ལེཊ་དེ་ག་པར་བྱས་ན་ཧ་མ་སོང་། ཨིན་ཕ་ཆི་འགྲོ་ཤོག་མ་རེད། ཨིན་ཕ་ཆི་འགྲོ་ཤོག་གོ། འདི་ལ་ཁྱོད་ཚོ་དེ་ཅིག་དམ་འདིར་མང་པོ་འདུག་ད། ཀྱེ་དེ་ཆག་མ་ལ་འོར་ད་གོ། འདི་འོར་ལྟར་གི་རེད་ཀྱེ། སྦ་ཁུག་ནང་ལ་ལག་པ་དེ་བླུགས་ན་མ་གཏོགས་རོ། ངས་ཕོན་བླུགས་ཟེར་ཡ། ངས་དོན་ཆུ་ཆུ་འགྲོ་ཆུར། ང་ཕོན་བླངས་ན་དཔེ་ས་རོ། འདི་མ་ཡིན་སྟོན་འོ་སིན་སྟོན་འོ་ད། འུ་ཆུ་ཆུ་དེ་ཚོ་ག་འདྲ་རྩེད་མོ་རྩེ་དེ་དེ་ཆུ་གོ་ཆུ་གོ་ཆུ་གོ། འདི་ས་བ་རུ་དེ་གས་འདི་ཡང་སུ་མིང་པུལ་འགྲོ་ཆ་ཞིག་གི། ཁོང་དང་ག་འདྲ་ཁྱིམ་ཉའོ་ཟེར། ཡར་གི་བེ་ཏྲོ་ཞིག་གི་བིར་མེ་ལ། འདི་ལྟ་ཅེ་གོ་མེ། ལྕགས་དཀར་འདི་ལྟ་ཅེ་གོ་མེ། ཕ་ཡི་ཀོ་ལོམ་བྷས་ལ་ར། ཀོ་ལོམ་བྷས་ལ་དེ་ཉུ་དང་མི་ཚེ་ནང་ནས་ཐེངས་མ་གཅིག་བསྟན་ར། ད་འདི་ནེག་སི་མི་ཚེ་ནང་དུ་བསྡད་འོ་ར་མི་ལ་ཅི་ཡོ། འོ་དེ་འདྲ་ཆ་ཚ། དེ་གཉིས་ཆ་ལ་ཡིན་ད་གཉིས་ཆ། ལྕགས་དཀར་དང་ཀོ་ལོམ་བྷས་ལ་ཡིན་ད། ན་ས་ཡིན་པ། ན་ས་ཡིན་ར། ནེག་སི་ཊའིམ་བསྡད་འོ་ར་མི་ལ་ནི་ཐེངས་མ་གཅིག་བསྡད་ནི་འགྲོ་ཤོར་རོ། ཨོ་དེ་འདུག་ཡ། ཀབ་པི་ལེཊ་དེ་འདུག་གཅིག་ཚེ་གཅིག་ཚེ། ང་འདི་ལས་ད་ཆུ་ཚོད་ཨ་ད་མེ་ལ། དེ། ཀབ་པི་ལེཊ་དེ་འདུག་དེ། ཨོ་རིན་པོ། ཀབ་པི་ལེཊ་ས་ཚང་མ་འདུག་ད། མ་ཨ་ཟེར་ཟེར་སྐད་ཆ་བྱུང་། ཨོ་ཧོ་ཏེ་སི་ལེ་ཀབ་པི་ལེཊ་ཉོ་ལེ། སྙིང་རྗེ་མོ་དེ་འདྲ་འདུག་གོང་མ་ཨ་ཙི་ལེ་དེ། ཨོ་གོང་ཆེན་པོ་ལེ་དེ། ཀ་ཡག་པོ་འདུག་ཀའི་གོང་ནས་ཁྱེར་ལེ་ན། དེ་ཚོ་དེ་དང་གང་ཚོ་དཔེ་བ་ཆེ་ཆུང་། ང་དེ་ག་ར་ད་ག་ལེ་ཀབ་པི་ལེཊ། སུར་ཁུ་ཟེར། ཡ་ཉེ་འདི་ཉེ། ག་ཚོད་ལེ་དེ། འདི་གསུམ་ལ་རེད་བ། གསུམ་ལ་བཞི་ལ་300། བཞི་ལ་300། མི་100་100་ཡིན་ན་ངས་ཉན་ཤེས་ཀྱི་མ་སྐྱོ་ཡིན་པ། གསུམ་300་བྱས་ད་གསུམ་300། བཞི་ལ་300། བཞི་ལ་300། ཚུགས་ཚུགས་ཡག་པོ་འདུག་འདུག་ཡ། སོ་སོ་ནང་ལ་འཇུག་ཡོད་འདུག་འདི་ཏག་ཏག་སྐབས་དེ་དུས་ལ་འདི་ནང་ལོགས་ལ་ཀོ་རེན་ག་ཅིག་ཁ་ལག་ལ་མང་པོ་ཟ་ཡི་འོ་དེ་འདྲ་བོ་ཞིག་ད་འདིར་ད་སྐབས་དེ་བར་འདུག་ད་མང་པོ་ཞུས་སོང་། ད་ང་འགོ་ཚུགས་མ་སོང་། ག་རེ་ག་རེ་བལྟ་དགོས་རེད། ཡིན་ན་ཡང་སྐབས་ལ་དེ་པེ་སེ་དགོས་ར་ཡང་། དེ་རེད་རོ་དགོས་ར། སྐབས་འདི་ནང་དགོས་ར། ཨ་མདོ་ཅི་ཁྱོད་ར། ཁོ་ཁ་ལག་ཁ་བཀབ་ཚེ། དེ་དང་དེ་ཁྱེད་རང་དེ་ཐུང་དང་ལེན་པ་དེ་ག་འདྲ། ཨ་དེ་ཁོ་ཁ་ལག་ནང་དེ་འདུག་དེ་ག་ར། སྐབས་འདི་ཀོ་ཧྥི་ག་ཅིག་སྐབས་འདི་མི་འདུག་དེ་མ་ཆེན་པོ་འགྲོ་རྒྱུ། འདི་ད་མག་འགྲོ་ར། ཀོ་ཧྥི་འཐུང་སའི་སྐབས་དེ་མཐོང་མི་འདུག་འདི་ཇ་འདི་ན་ཇ་སྤྲད། འདི་ཇ་སྤྲད། ཇ་འཐུང་ས་ཞིག་ད་ཟེར། ད་ལྟ་གེ་ལྟ་གེ་ཆུ་ཡ་ཡ། ང་ཕ་ཞིག་ད་འདི་ནང་ལ་ཡང་སྐབས། ཁ་ཚ་སི་ཊོ་རི་ནང་ལ་ཡང་མང་པོ་འགྲོ་ཞིག་མཐོང་སོང་། ད་ཡང་དངོས་གནས་རྩ་ལས་རང་ཞེ་དྲག་མེད་གི་འགྲོ་ཞིག་ཅོ་ཞིག་སོ་སོ་ནང་ཆེད་དུ་མང་པོ་ཉོས་ད་འགྲིག་ཤག་ཡ། ནས་ཡང་སྐབས་འགྲོ་ཅིག་ཡོད་ར། འདི་སི་པན་ལུགས་སྲོལ་ཡོད། འདི་སི་པན་ལུགས་སྲོལ་ཡོད། སི་པན་ལུགས་སྲོལ། འདི་སི་པན་ལུགས་སྲོལ་ཡག་པོ་འདུག་འདི། ད་ང་ཕྲུ་གུ་འདུག་ག་འདྲས་ཉོ་དགོས་ཡོད་མེད་ཡང་མགོ་ཚོས་མི་འདུག་ཉོ་དགོས་རེད་ཅིག་ལྟ་ན་ཡག་གི་རེད། ད་ལྟ་ཉོ་ན་ཡག་གི་རེད། ལྟ་ན་ཡག་གི་རེད། ལྟ་འདི་ཤ་ཚ་མོ་འདུག་ཟེར་ཡང་སྐབས་དེ་སྐབས་དེ་ཤ་ཚ་མོ་འདུག་དེ་ནས་འདི་རྐང་གཉིས་མ་ཟིན་འདི་ད་ང་ཅོ་ཡིས་ཞེ་དྲག་ཡག་པོ་མ་བཏང་ཡང་། ང་རི་མོ་དེ་འདྲ་ཡོད་ཀྱི་འགྲོ་དེ་བྱི་བ་ཡིན་ན་ཡང་རྒྱ་གར་དུ་སྐབས་འགྲོ་ཆ་འགྲོ་ས་རེད་ཡ། འོ་ཤི་ཉན་དེ་ད་ལྟ་ང་གི་ཐིམ་ཅིག་ཡོད་ར། འོ་དེ་རྒྱ་གར་ག་ཅིག་མ་རེད་ཡ། So I prefer plain prefer བྱེད་ཡོད་ད་ལྟ། འདི་རྐང་གཉིས་མ་ཟིན་འདུག་འདི་རྐང་གཅིག་ལ་སྒོར་མོ་100་ལ་སོ། ད་ལྟ་ཉོ་ཡ་ད་རྩིས་རྒྱབ་མེད། ཨ་ནི་ཉོ་ག་ཕྱིན་ན་ད་གོང་བྱའོ་ར། སྒོར་མོ་100་ལ་སོ། སྒོར་མོ་100། རྐང་གཉིས་མ་ཟིན་འདུག 150། ཆ། ཨ་མ་གི་འདི་ལ་ཡོད་ཆེན་པོ་འདུག་འདི་ལ་ཡོད་ཆེན་པོ་འདུག་སའི་ཛི། འདི་ལ་ཡོད་ཆེན་པོ་རེད། आप ब्लॉगर हो? हाँ। नाम क्या है? श्रेयांश। श्रेयांश, यहीं का है? भीड़। आपके यूट्यूब चैनल का नाम क्या है? अबू कर्मा। हाँ? अबू कर्मा। अच्छा। ཞིམ་ཉོ་འདྲ་འདི་འདུག་ཨ་ཏི་འགྲོ་ས་བོར་མི་འདུག་གོ་ཏཱ་ལི་ལ། འགྲོ་ས་རེད་མི་འདུག་ཊའིཊ། ཞིམ་ཉོ་གང་ཚང་མ་བཟོ་རེ་ཞིག་चलो, चलो, चलो। ཡང་སི་ཅིག་འགྲོ་སྟོན་རོགས་ད་ཁྱོད་ཚོ་ལ། རང་ཅིག་ལྟ་ཡོད། འདི་སྐོར་བྲོས་ཚེ་ཚང་ཚང་དུ། कुकड़ी? ལམ་ཁ་ལྟ་གི་ལྟ་གི་ཆེད་དུ་ཁྱོད་ཚོ་མཐོང་དོ། ལམ་ཁ་སྙོམས་པར་དུ། གནམ་ལྟ་འགྲོ་ན་ཧ་གོ་ཡ། རྐང་པ་འདམ་པ་ནང་བཟོས་ཤིག་གི། ओ, हेलो। ओ, फिर वापस मिल गया। Hello, hello, hello. ད་ཁོ་ཚོ་ག་འདྲ་ཅི་བྱེད་ད་ད་ཆོ། ང་དེ་རྩེད་མོ་དེ་ད་རྩེ་དགའ་བོ་མེད། སེམས་པ་ཡ་གང་ལ་ལྷག་བསྡད་ཀྱི་འདུག་ཟེར་ཡ་ཅོ། གཟུགས་པོ་མ་ལ་སེམས་པ་གང་ལྷག་བསྡད་ཀྱི་འདུག་ཟེར་ཡ་ཅོ། གོང་དུ་དེ་ཡར་རྒྱས་ཞུ་དགོས་ཤིག་དང་། བུ་ཆུང་ཆུང་དེ་ཚོ་དེ་གྲུ་གཟིངས་བཏང་འདུག་ཁོང་གང་ལ་རྩེད་མོ་རྩེ་འདུག་ཤག་